ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ད་ལྟ་ག་ཟེར་དེ། ད་ལྟ་ཕལ་ཆེར་ད་ལྟ་ཆུ་ཚོད་ཁ་ཤས་སྔོན་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་ར་ཤི་ཡའི་དེར་ད་ཅིག་ད་ཚན་རིག་པ་ཅིག་ལ་ཨ་ནི་ལྐོག་གསོད་ཀྱི་ཁ་ད་ཅིག་ཉེན་ཁ་བྱུང་བའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ག་དེང་གི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ད་ཅིག་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ག་ཟེར་དེ། ད་ར་ཤི་ཡའི་དེར་ད་ཅིག་ཚན་རིག་པ་དེ་ལ་ཨ་ནི་ལྐོག་གསོད་ཀྱི་ཁ་ལོ་ད་ཅིག་ཉེན་ཁ་ད་ཅིག་བྱུང་སྟངས་ཅིག་གང་ལྟར་ཅིག་ཡ་རུ་ད་འདི་ད་ལྟ་སྔོན་མ་ད་ག་ཟེར་དེ། ད་ཡུཀ་རེན་དེ་ད་ཅིག་གསང་བའི་ལས་ཁུངས་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ར་ཤི་ཡའི་དེར་ད་ཅིག་མཐོ་རིམ་ཁ་ལོ་ད་ཅིག་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེར་ད་ཅིག་ཉེ་བོ་ཡོད་རྒྱུ་དེ་འདྲའི་གང་ལྟར་བས་ད་ཅིག་བུ་མོ་ཅིག་སྔོན་མ་བསད་ཡིན་པ། ཨ་ནི་ད་དེ་གི་བསད་སྟངས་རྡོག་རྡོག་གང་ལྟར་ཁོང་ཚོ་དེར་ད་ཅིག་མོ་ཊ་ནང་ལ་ཨ་ནི་བམ་བཞག་བྱས་དེ་འདྲའི་གང་ལྟར་བས་ད་དམག་དཔོན་གལ་ཆེ་བོ་ཅིག་དང་ཨ་ནི་བུ་མོ་ཞིག་བསད་ཡིན་པ། འོ་དེར་སོང་ད་དེ་རིང་ད་ལྟ་ར་ཤི་ཡ་དེར་ད་ཅིག་ཚན་རིག་པ་དང་ཁ་ལོ་ད་ཅིག་ལྐོག་གསོད་བྱུང་སྟངས་ཀྱི་ཁ་ལོ་ད་ཉེན་ཁ་དང་དེ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟ་རྡོག་རྡོག་གང་ལྟར་ཁོ་གི་མོ་ཊ་ནང་ད་ཅིག་བམ་འབར་ཡ་བམ་འབར་ཡ་ཙམ་མ་ཡིན་པ་ད་གང་ལྟར་མོ་ཊ་ནང་ནས་ཞེ་པོ་ཞིག་མེ་འབར་དུ་ཡ་མ་ཞེ་པོ་ཞིག་གང་ལྟར་བས་དུ་བ་འཐེན་བསྡད་རྒྱུ་དེ་འདྲ་གང་ལྟར་བས་ད་ཅིག་པར་དང་བརྙན་ཐུང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་འཐེན་འདུག་དེར་སོང་ད་གང་ལྟར་ག་རེ་ཡིན་ན་ཡང་དེ་རིང་ད་ལྟ་ཚེས་1་ཉིན་ཚོ་ལ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་ཚན་རིག་པ་ཅིག་ག་ལ་ད་ཅིག་བསད་ཐབས་ཤེས་བྱས་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་དེ་གི་མཉམ་དུ་ད་དེ་གི་དེ་འདྲ་ཚན་རིག་པ་དེ་འདྲ་ཆ་ཚིག་པ་ནི་ད་ཁོ་རང་གི་ད་ཅིག་ལས་ཀ་རུ་ཁོ་ཚོ་ད་དེ་ད་ང་ཚོ་ལེ་སར་ལབ་མཁན་འདུག་ལེ་སར་ལབ་སྐབས་སུ་ད་ང་ཚོ་གློག་ཡིན་ནི་ལས་ཀ་ཡང་མ་ཁོ་ད་ཅིག་ཡས་ལ་ཅིག་ད་བརྟག་དཔྱད་བྱེད་ཡས་གང་ལྟར་ཡས་གང་ལ་ད་ཅིག་བས་ཞིབ་འཇུག་བྱེད་འདི་འདྲ་གང་ལྟར་བས་ཚན་རིག་པ་འདྲ་ཅིག་གང་ལྟར་རེད་ཤག་དེ་ཙམ་མ་ཡིན་པ་ནི་ད་ཁོ་ལས་ཀ་ཞིག་བྱས་དེ་ད་ཅིག་ཚོགས་པ་ཡང་མ་དེའི་གང་ལྟར་ད་ཅིག་ད་ལས་ཁུངས་དེ་ད་ནི་ར་ཤི་ཡའི་གཞུང་གཉིས་བར་ལ་ཞེ་པོ་ཉེ་བོ་ཡང་མ་གང་ལྟར་ཐད་ཀར་འབྲེལ་བ་ཡོད་དེ་འདྲ་གང་ལྟར་བས། ལས་ཁུངས་དེར་ཡིན་པའི་གང་ལྟར་ན་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ཡིན་ན་གང་ལྟར་ད་ད་ལྟ་བར་དུ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་རིང་ད་ལྟ་ཚན་རིག་པ་དེ་ཕལ་ཆེར་བསད་ཕལ་ཆེར་ཅིག་ལྐོག་གསོད་གས་བཏང་ཐུབ་ཡོད་ས་མ་རེད། ད་འདི་ག་རེ་ཟེར་ན་གང་ལྟར་ད་ཅིག་བམ་དེ་མོ་ཊ་ནང་ལ་འབར་བའི་སྐབས་སུ་ཕལ་ཆེར་ཁོ་མོ་ཊ་ནང་ལ་ཡོད་ས་མ་རེད་བ། ད་གང་ལྟར་ཁོ་སྔ་ས་ནས་རྦད་དེ་ད་གང་ལྟར་ཁང་པ་ནང་ལ་ཡས་ཁང་པ་ནང་ལ་ཅིག་ཕལ་ཆེར་འཛུལ་ཚར་ཡོད་ས་འོ་དེ་འདྲ་སོང་ཙང་གང་ལྟར་ལྐོག་གསོད་དེར་གས་བཏང་ཐུབ་ཡོད་ས་མ་རེད། དེ་ནས་གང་ལྟར་ག་རེ་ཡིན་ན་དེ་རིང་ཡང་དེ་འདྲའི་ལྐོག་གསོད་བཏང་ཡ་དེ་རེད་ད་ཅིག་ཐབས་ཤེས་བྱས་ཡོད་གནས་ཚུལ་ཅིག་དེང་གི་ཚུལ་ད་དེ་ནས་ཡིན་ན་ཁ་ཟེར་དེ། ད་དེ་རིང་ད་ལྟ་ཕའི་ལྐོག་གསོད་ཀྱི་ཉེན་ཁ་ཡང་དེ་འདྲའི་ག་ལ་ད་ཅིག་དཀའ་ངལ་བྱུང་བའི་སྒང་ལ་ད་ར་ཤི་ཡའི་གཞུང་གི་གསར་ཁང་ད་ལྟ་ཏ་ཏ་ས་ལབ་མཁན་དེ་ཡང་ཏིག་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་ཁོ་ཚོ་ལ་ཡ་བྱས་ན་བམ་དེར་འཐོར་རྒྱུ་གལ་མ་ཡིན་པ་དེ་ལས་ལྡོག་སྟེ་མོ་ཊ་ཁོ་རང་གི་དཀའ་ངལ་ཡང་མ་ཁ་ད་མོ་ཊ་ཁོ་རང་ནང་དེར་ད་ཅིག་འཕྲུལ་ཆས་ཁ་ཤས་ལ་རྐྱེན་ཚོར་ཞུ་བྱས་ནི། མེ་འབར་རྒྱུ་དེ་འདྲ་ཡང་ཕའི་འགྲེལ་བཤད་དུ་རྒྱག་གི་འདུག་བ། དེ་ཡིན་ན་ག་ད་ཁོང་ཚོ་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་བ་ནི་ར་ཤི་ཡའི་ནང་ལ་ད་ཅིག་ད་ང་ཚོ་སྤྱིར་བཏང་གི་རང་དབང་གི་གསར་ཁང་ལ་ཡང་དེ་འདྲ་གང་ལྟར་ད་ཅིག་ཏེ་ལི་གྲམ་ནང་ལ་ཡང་མི་གལ་ཆེ་མང་པོ་འདུག་ད་ཁོང་ཚོ་ལ་ཡ་བྱས་ན་དེ་མོ་ཊ་ཁོ་རང་གི་རྐྱེན་དང་མོ་ཊ་གི་དེ་གང་ལྟར་དཀའ་ངལ་དེ་ནི་འཐོར་རྒྱུ་དེ་རྩ་བ་ཉིད་རེད་མི་འདུག་དེ་ལས་ལྡོག་སྟེ་དེ་ནང་ལ་100%བམ་ཡོད་ཨ་ནི་གང་ལྟར། བམ་ཅིག་ལ་བརྟེན་ནས་འཐོར་རྒྱུ་རེད་ཅེས། འོ་དེ་འདྲ་སོང་ཙང་ད་གང་ལྟར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ལྐོག་གསོད་བཏང་ཡ་དེ་རེད་ད་ཅིག་ཐབས་ཤེས་བྱས་ཡོད་དེ་རེད་ད། གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་གང་ལྟར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་ད་ལྟ་ཅིག་ར་ཤི་ཡའི་མཐོ་རིམ་འགོ་ཁྲིད་ཨ་ནི་དམིགས་བསལ་ད་པུ་ཏིན་དང་ཉེ་བོ་ཡོད་རྒྱུ་གང་ལྟར་ཞེ་པོ་ཅིག་ཉེན་ཁ་གནས་བསྡད་འདུག་གང་ལྟར་ཡུཀ་རེན་གྱི་ད་ཅིག་ལས་འགུལ་སྤེལ་ད་ཡང་མ་ཡུཀ་རེན་གང་ལྟར་བས་ད་ཅིག་གང་ལྟར་ཅིག་བྱེད་སྟངས་དེ་ཧང་སང་ཡིན་ད་ཞེད་སྣང་དེ་ཧང་སང་ཚད་མཐོ་བོ་ཞིག་རེད་འདུག་ད་དེ་ཡང་དཔེར་ན་སྔོན་མ་དམག་དཔོན་གལ་ཆེ་བོ་ཞིག་ཨ་ནི་དེའི་མཉམ་དུ་ད་པུ་ཏིན་གྱི་རྒྱབ་ལོགས་ལ་དེ་རེད་ད་ཅིག་ལམ་སྟོན་ཞིག་ཡིན་ན་མིན་ན་ད་ཨ་ལེག་ཛན་ཌར་དུར་གིན་ལབ་མཁན་རེད་བ། ཨ་ནི་ཁོ་གི་བུ་མོ་དེ་སྔོན་མ་ལྐོག་གསོད་བཏང་ཡིན་པ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་དེའི་ལྐོག་གསོད་བཏང་དེ་མུ་མཐུད་གང་ལྟར་བས་ཅིག་འགྲོ་གི་ཡོད་མེད་དེ་ཚོ་གང་ལ་མུ་མཐུད་གང་ལྟར་ད་ཅིག་ཡུཀ་རེན་འཆར་གཞི་བཏིང་གི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་ཚན་རིག་པ་ལ་དེ་འདྲ་ཅིག་ལྐོག་གསོད་ཀྱི་ཉེན་ཁ་བྱུང་ཡོད་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་སྙིང་བསྡུས་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཚར་ན་མཇལ་ཡོང་། ཐུགས་རྗེ་གནང་།